ད་རེས་ཉེ་ཆར་ཨ་མི་རི་ཀའི་གྲོས་ཚོགས་འོག་མའི་ཚོགས་གཙོ་ལྕམ་ནན་སི་པེ་ལོ་སི་མཆོག་ཉེ་ཆར་རྒྱ་གར་གྱི་ནང་བཞུགས་སྒར་རྡ་རམ་ས་ལར་ཕེབས་པའི་སྐབས། བོད་མི་རྣམས་ཀྱིས་ཁོང་ལ་ཕེབས་བསུ་གཟབ་རྒྱས་ཞུས་པའི་རྗེས་སུ། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་ལྷན་འཛོམས་ཀྱི་ཐོག་གསུང་བཤད་གནང་སྟེ། བོད་མིའི་ཐོག་ལ་རྒྱ་ནག་གི་དྲག་གནོན་བྱ་སྤྱོད་དེ་དག་ལ་རྒྱལ་སྤྱིའི་ཡུལ་ཁག་དེ་ཚོ་གིས་ངོ་རྒོལ་སྐྱོན་བརྗོད་བྱེད་དགོས་པའི་འབོད་སྐུལ་གནང་བ་དང་འབྲེལ། བོད་ཀྱི་དཀའ་རྙོག་ཐོག་ལ་འཛམ་གླིང་ཡོངས་ཀྱིས་སེམས་ཁུར་དང་ལེན་བྱེད་དགོས་པའི་འབོད་སྐུལ་ནན་ཆེ་གནང་ཡོད་པ་རེད། Speaking for myself, I would say that if freedom-loving རྒྱ་ནག་གཞུང་གིས་བོད་དང་རྒྱ་ནག་ནང་བཙན་གནོན་དེ་དག་ལ། གལ་སྲིད་འཛམ་གླིང་ཡོངས་ཀྱི་ནང་རང་དབང་ལ་དགའ་ཞེན་ཅན་ཚོས་ངོ་རྒོལ་སྐྱོན་བརྗོད་མ་བྱས་ཚེ། འཛམ་གླིང་གི་ས་ཁུལ་གཞན་ག་འདྲ་ཞིག་གི་ནང་ལ་ཡང་ང་ཚོས་འགྲོ་བ་མིའི་ཐོབ་ཐང་གི་སྐོར་ལ་རྩོད་གླེང་བྱེད་རྒྱུའི་ཡ་རབས་བཟང་སྤྱོད་ཀྱི་འགན་དབང་ཚང་མ་ཤོར་གྱི་རེད། ལྕམ་ནན་སི་པེ་ལོ་སི་ཡིས་ཨ་མི་རི་ཀའི་སྲིད་དོན་ཚོགས་པ་གཉིས་ཀའི་གྲོས་ཚོགས་འཐུས་མིའི་ཚོགས་ཆུང་ཞིག་འགོ་ཁྲིད་གནང་སྟེ་བཞུགས་སྒར་རྡ་རམ་ས་ལར་ཕེབས་ཡོད་པ་དང་། ཁོང་གིས་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དམིགས་བསལ་ཕྱག་རྟགས་ཤིག་ཕུལ་གནང་སྟེ། ཉེ་ཆར་རྒྱ་ནག་གིས་བོད་མིའི་ཐོག་ལ་དྲག་གནོན་གྱི་གནས་ཚུལ་འདིའི་འབྱུང་རྐྱེན་གྱི་ཐོག་ལ་རྒྱལ་སྤྱིའི་དྲི་ཞིབ་ཅིག་གནང་རྒྱུར་ཁོང་གིས་གནོན་ཤུགས་སྤྲོད་ཐབས་གནང་རྒྱུའི་ཁས་ལེན་གནང་ཡོད་པ་རེད། ད་རེས་ལྕམ་ནན་སི་པེ་ལོ་སི་མཆོག་བཞུགས་སྒར་རྡ་རམ་ས་ལར་ཕེབས་པའི་སྐབས་འདིར། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཁོང་ལ་བཀའ་དྲིན་ལེགས་གསོལ་གྱི་དམིགས་བསལ་ཕྱག་རྟགས་ཤིག་ཕུལ་གནང་སྟེ། བོད་དོན་གྱི་ཐོག་ལ་ཐུགས་ཁུར་ཆེ་བཞེས་གནང་བར་ཁོང་ལ་ཐུགས་རྗེ་ཆེ་ཞུས་གནང་ཡོད་པ་རེད། འོན་ཀྱང་ད་རེས་ལྕམ་ནན་སི་པེ་ལོ་སི་མཆོག་གིས་བོད་དོན་གྱི་ཐོག་ལ་གསུང་བཤད་གནང་བ་དེ་ལ་རྒྱ་ནག་སྲིད་གཞུང་ཁོང་ཁྲོ་ལངས་རྐྱེན་དུ་གྱུར་ནས་ཁོང་ལ་ངོ་རྒོལ་སྐྱོན་བརྗོད་དྲག་པོ་བྱས་ཡོད་པ་རེད། ད་ལྟ་ངས་གནས་ཚུལ་ཞུ་ཡག་དེ། ཡང་ད་རེས་ཉེ་ཆར་བཙན་བྱོལ་བོད་གཞུང་གི་བཀའ་བློན་ཁྲི་པ་ཟམ་གདོང་རིན་པོ་ཆེ་མཆོག་གིས་ད་ལྟ་བར་དུ་བོད་ཀྱི་ནང་བྱུང་བའི་གནས་ཚུལ་འདི་དག་གི་ཐོག་ལ་བཙན་བྱོལ་བོད་གཞུང་གིས་ངོས་འཛིན་གང་འདྲ་ཞིག་གནང་གི་ཡོད་པ་སོགས་ཀྱི་དོན་ཚན་གཙོ་བོ་གསུམ་གྱི་ཐོག་ལ་གསལ་བཤད་གནང་ཡོད་པ་རེད། ད་རིང་གི་བྱུང་རིམ་འདི་ལ་བཀའ་ཤག་གི་མཐོང་ཚུལ་ག་རེ་ཡོད་ཅེས་ཞུས་པ་ཡིན་ན། ཐོག་མ། ད་ལམ་བོད་དུ་བྱུང་བའི་ཞི་བའི་གྱེན་ལངས་ཀྱི་གནས་ཚུལ་འདི་ཧ་ཅང་གི་རླབས་ཆེན་པོ་དང་གཟི་བརྗིད་ཆེན་པོ། བྱུང་རབས་ཀྱི་དོན་སྙིང་དང་ལྡན་པ། བོད་མི་རིགས་ཀྱི་སྙིང་སྟོབས་དང་བློ་སྤོབས་གསལ་པོ་བྱས་ནས་མཚོན་པའི་དཔའ་རྟགས་འགྲན་ཟླ་མེད་པ་ཅིག་ཡིན་པ་མཐོང་གི་ཡོད། ཡང་བཀའ་བློན་ཁྲི་པ་ཟམ་གདོང་རིན་པོ་ཆེ་མཆོག་གིས་ད་རེས་བོད་མིའི་ཞི་བའི་ངོ་རྒོལ་འདི་བོད་རིགས་གནས་ཡུལ་གང་སར་རྒྱ་ཁྱབ་ཏུ་འཕྱུར་བཞིན་པ་འདིས་བོད་མི་ཡོངས་རྫོགས་བསམ་པ་དང་མངོན་འདོད་གཅིག་གྱུར་ཡིན་པ་དང་། གོང་ས་མཆོག་གི་དབུ་ཁྲིད་ཀྱི་འོག་ལ་གཅིག་མཐུན་ཡིན་པ་དེ་མངོན་གསལ་བྱུང་ཡོད་རེད་ཅེས་གསུངས་པ་དང་། བདེན་པའི་འཐབ་རྩོད་དེ་མི་རབས་གཅིག་ཙམ་དུ་རྫོགས་འགྲོ་ཡ་མ་ཡིན་པ། མི་རབས་ནས་མི་རབས་བརྒྱུད་བྱས། ད་ལྟའི་ན་གཞོན་རྒྱ་མིའི་སྐད་ཆ་བཤད་སྟངས་བྱས་པ་ཡིན་ན། དར་ཆ་དམར་པོ་འོག་ལ་འཚར་ལོངས་བྱས་པའི་གཞོན་སྐྱེས་དེ་ཚོ་རེད། དེ་ཚོའི་བསམ་བློའི་ནང་ལོགས་ལ་བོད་ཀྱི་ཆོས་དང་མི་རིགས་ཀྱི་ཤ་ཞེན་འདོར་བ་མེད་པ་དེ་ད་རེས་གསལ་པོ་མཚོན་པ་ཅིག་གི་ཆགས་ཡོད་རེད་ཟེར་གྱི། མཐའ་དོན་དུ་བཀའ་བློན་ཁྲི་པ་ཟམ་གདོང་རིན་པོ་ཆེ་མཆོག་གིས་བཙན་བྱོལ་བོད་མིའི་ངོས་ནས་ཁ་ཚ་དགོས་གཏུགས་ཀྱི་འབོད་སྐུལ་དོན་ཚན་བཞི་ཡོད་པས། གཙོ་བོ་བོད་ཀྱི་ས་ཁུལ་ཡོངས་རྫོགས་ཀྱི་ནང་ལ་དྲག་གནོན་གྱི་བྱ་སྤྱོད་དེ་དག་མཚམས་འཇོག་དང་། འབྱུང་རྐྱེན་འདིའི་འོག་ལ་འཛིན་བཟུང་བྱས་པའི་བཙོན་པ་ཡོངས་རྫོགས་གློད་གྲོལ་གཏོང་དགོས་པའི་འབོད་སྐུལ་གནང་ཡོད་པ་རེད། ཕྱི་དྲིལ་དང་